སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱིས་དབུ་ལ་བརྒྱན། ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་ཞལ་གཅིག་ཕྱག་བཞི་པའི་སྐུ་མདོག་ཕྱག་མཚན་ནི། སྐྱོན་གྱི་དྲི་མས་མ་གོས་པའི་ནོར་བུ་ཆུ་ཤེལ་ལྟར་དཀར་ཞིང་དྭངས་ལ་གསལ་བའི་སྐུ་མདོག་དཀར་པོ། རིགས་བདག་འོད་དཔག་མེད་ཀྱིས་དབུ་ལ་བརྒྱན་པ། ཕྱག་བཞི་ཡོད་པ་ནས་དང་པོ་གཉིས་ཀྱིས་ནོར་བུའི་དབྱིབས་ཅན་དུ་ཐུགས་ཀར་ཐལ་མོ་སྦྱར་བ། ཕྱག་གཡོན་མ་གཉིས་ཀྱི་གཡས་པས་རིན་ཆེན་ཤེལ་གྱི་ཕྲེང་བ་དཀར་པོ་བསྣམས་པ། ཕྱག་གཡོན་མས་མེ་ཏོག་པདྨ་དཀར་པོ་འདབ་མ་བརྒྱད་པའི་ཡུ་བ་འཛིན་པ་དཀོན་མཆོག་གསུམ་མཚོན་གྱི་ཕྱག་རྒྱས་སྙན་གྱི་ཐད་དུ་འཛིན་པ། ཞབས་གཉིས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པའི་ལོངས་སྐུའི་ཆ་ཤས་ཡོངས་སུ་རྫོགས་པ་ན། དར་དང་རིན་ཆེན་རྒྱན་གྱིས་སྤྲས་པ། རི་དྭགས་ཏྲེ་ནའི་པགས་པས་ནུ་མ་གཡོན་པ་བཀབ་པ། དེ་ཡང་རི་དྭགས་ཏྲེ་ན་ནི་བྱང་ཆུབ་སེམས་དཔའི་སྤྲུལ་པ་ཡིན་པ། བྱམས་པ་དང་སྙིང་རྗེའི་བདག་ཉིད་ཅན་ཞིག་ཡིན་པས་ན་བྱང་ཆུབ་སེམས་དཔའི་མཚོན་རྟགས་སུ་བརྒྱན་པ་ཡིན་ཞེས་གསུངས་ཡོད། རི་དྭགས་ཀྱི་ཚོན་མདོག་ནི། སྔོ་སེར་སྟེང་ལི་མདངས་ཅུང་ཟད་ཡོད་པ་ཞིག་དགོས་ཅེས་གསུངས།